དེ་ནས་ཚོན་མདོག་དེ་ག་རེ་རེད་དོ། སེར་པོ། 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 ཨོ་ཡེ་ལོ་རེད་བ། སེར་པོ། དེ་ནས་ཚོན་མདོག་དེ་ག་རེ་རེད་དོ། ནག་པོ། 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 ཨོ་སྐྲ་ནག་པོ། ཨོ། དེ་ནས་ཚོན་མདོག་དེ་ག་རེ་རེད་དོ། ཐལ་མདོག། ཨོ་དཔེ་ཡག་པོ། ཐལ་མདོག། ཨོ་ཐལ་མདོག། དེ་ནས་ཚོན་མདོག་དེ་ག་རེ་རེད་དོ། འོ་མའི། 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 ཨོ་དཔེ་ཡག་པོ། ཡག་པོ་དཔེ་ཤེས་ཀྱི་འདུག་ཆ་ཚང་། ཨོ་ཡ། དེ་ནས་ཚོན་མདོག་དེ་ག་རེ་རེད་དོ། རྒྱ་སྨུག། རྒྱ་སྨུག། ཨོ་རྒྱ་སྨུག། རྒྱ་སྨུག། མུ་མེན། མུ་མེན། རྒྱ་སྨུག། བྷ་རའུན་ལ་རྒྱ་སྨུག། ཨོ་ཡ། དེ་རྗེས་ཀྱི་ཚོན་མདོག་དེ་ག་རེ་རེད་དོ། ཟིང་སྐྱ། ཟིང་སྐྱ། ཨོ་དཔེ་ཡག་པོ། ཡག་པོ་དཔེ་ཤེས་ཀྱི་འདུག་ཨོ་ཡ། དེ་མཐའ་མ་དེ་ཚོན་མདོག་མཐའ་མ་དེ་ག་རེ་རེད་དོ། ལི་ཝང་། ལི་ཝང་། ཨོ་དཔེ་ཡག་པོ། ལི་ཝང་། ཐུགས་རྗེ་གནང་། ད་ཡིན་ད། ད་སློབ་ཕྲུག་རེ་རེ་བྱས་ནས་ཡིན་ད། དེའི་འོག་དེ་དེ་ལ་གི། དེ་ལ། ཨང་ཀི་ག་ཚོད་བྲིས་འདུག་ཨང་ཀི་དང་པོ། ཨང་ཀི་གཉིས་པ། ཨང་ཀི་གསུམ་པ། ཨང་ཀི་བཞི་པ། ཨང་ཀི་ལྔ་པ། ཨང་ཀི་དྲུག་པ་བར་དུ་བྲིས་འདུག་ཨ། ཁ་སང་ང་ཚོ་ཨང་ཀི་སྦྱངས་ཡིན་པ། ད་སློབ་ཕྲུག་རེ་རེ་བྱས་ནས་ཡིན་ད། སློབ་ཕྲུག་དང་པོ་དེ་བསྟན་འཛིན་སྐལ་བཟང་ལགས་ཡིན་ད། བསྟན་འཛིན་སྐལ་བཟང་ལགས། ཁྱེད་རང་གིས། འདི་ཨང་ཀི་དང་པོ་དེ་ཚོན་མདོག་ག་རེ་རེད་དོ། ལྗང་ཁུ། ལྗང་ཁུ། ཨོ། ཨང་ཀི་དང་པོ་སྐོར་ར་རྒྱག་མཁན་དེ་ལྗང་ཁུ། ཨོ་ཡ། ལྗང་ཁུ་ཡིན་ན། དེ་ནས། ལྗང་ཁུ་བྲིས་པ་བྱས། འགྲིག་སོང་ཡ། ལྗང་ཁུ་འགྲིག་སོང་ཡ། དེ་ལྗང་ཁུ་རེད་པས། སློབ་ཕྲུག་གཞན་པ་ཚང་མ་དེ་ལྗང་ཁུ་རེད་པས། ཨོ་དཔེ་ཡག་པོ། དེ་གཅིག་ལ་བསྟན་འཛིན་དགེ་ལེགས་ལགས་ཡིན་ད། བསྟན་འཛིན་དགེ་ལེགས་ལགས། གཉིས་པ་དེ་ག་རེ་རེད་དོ། སེར་པོ། སེར་པོ། དཔེ་ཡག་པོ། སེར་པོ་རེད་ཤག་ཨོ་ཡ། འགྲིག་སོང་ཨ། སེར་པོ་རེད་འདུག་ཨ། གཉིས་པ་དེ་སེར་པོ་རེད་འདུག་ཨ། སེར་པོ་རེད། སེར་པོ་སེར་པོ་རེད་ཤག་དེ་གཅིག་ལ་བསྟན་འཛིན་ཚུལ་ཁྲིམས་ལགས། བསྟན་འཛིན་ཚུལ་ཁྲིམས་ལགས། འདིའི་ཚོན་མདོག་ག་རེ་རེད་དོ། ཚོན་མདོག་ག་རེ་རེད་དོ། བྷུ་ལུ་རེད་བ། ཨིན་ཇིའི་ཐོག་ལ་བྷུ་ལུ་ལབ་རེད་བ། ཨིན་ཇི་ལ་བྷུ་ལུ་ལབ་རེད། བོད་སྐད་ལ། སྔོན་པོ། དཔེ་ཡག་པོ། སྔོན་པོ། ཨོ་སྔོན་པོ་རེད་ཤག་ཨོ་ཡ། འགྲིག་སོང་ཨ། སྔོན་པོ་རེད་པས། སྔོན་པོ་རེད་པས། གསུམ་པ་དེ་སྔོན་པོ་རེད་པས། ཨོ་ཡ་དཔེ་ཡག་པོ། དེའི་རྗེས་ལ་བསྟན་འཛིན་ཐར་ལམ་ཡིན་ད། བསྟན་འཛིན་ཐར་ལམ་ལགས་ཡིན་ད། བསྟན་འཛིན་ཐར་ལམ་ལགས། གྲ་སྒྲིག་ཡིན་པས། བསྟན་འཛིན་ཐར་ལམ་ལགས་དེ་སི་ཨ། བསྟན་འཛིན་ཐར་ལམ་ལགས། ཨང་ཀི་དང་པོ་དེ་ལྗང་གུ་རེད་ཤག་གཉིས་པ་དེ་སེར་པོ་རེད་ཤག་གསུམ་པ་དེ་སྔོན་པོ་རེད་ཤག་བཞི་པ་དེ་འདི་ག་རེ་རེད་དོ། ཚོན་ཁྲ་ག་རེ་རེད་དོ། དམར་མོ། དམར་པོ། དཔེ་ཡག་པོ། དམར་པོ། ཨོ་དམར་པོ། དམར་པོ་ག་འདྲ་ཟེར་རེད། དམར་པོ། འདི་དམར་པོ་རེད་བ། རྒན་ལགས་ཀྱིས་དམར་པོ་ཅིག་ཁྱེར་སླེབས་འདུག་ཨ། ད་འོ། ད་འོ་ག་རེ་རེད། མ། མ། ར། དམར། པ་ན་རོ་པོ། པ་ན་རོ་པོ། རེད་པས། དམར་པོ། ཨོ་འདི་དམར་པོ་རེད་འདུག་ཨ། དམར་པོ་རེད་འདུག་ཨ། ཨོ་ཡ་དཔེ་ཡག་པོ། དམར་པོ། དེའི་རྗེས་ལ། དམར་པོ་འགྲིག་སོང་བས། འཆི་མེད་སྒྲོལ་མ་ལགས་འདི་དམར་པོ་འགྲིག་སོང་བས། དམར་པོ་རེད་པས། འགྲིག་ཤག་ངག་དབང་ལགས། ངག་དབང་ལགས། འདི་དམར་པོ་རེད་པས། དམར་པོ་རེད་པས། འགྲིག་སོང་བས། ཨོ་ཡ་འགྲིག་ཤག་དཔེ་ཡག་པོ། བསྟན་འཛིན་ཐར་ལམ་ལགས་དཔེ་ཡག་པོ། ཨོ་ཡ་འདི་རྗེས་ལ་འཆི་མེད་སྒྲོལ་མ་ལགས་ཡིན་ད། དམར་པོ་རྗེས་ཀྱི་ཚོན་མདོག་ད་ལྟ་འདི་སྐོར་ར་རྒྱག་མཁན་གྱི་ཚོན་མདོག་འདི་ག་རེ་རེད་དོ། ཨང་ཀི་ལྔ་པ་འདི། ཚོན་མདོག་ནག་པོ། སྙིང་རྗེ་བོ། དཔེ་ཡག་པོ། དེ་ཨང་ཀི་ལྔ་པ་འདི་ནག་པོ་རེད་ཤག་ཚོན་མདོག་ནག་པོ་རེད་ཤག་ཨོ་ཡ་འགྲིག་སོང་ཨ། བསྟན་འཛིན་ཐར་ལམ་ལགས། འཆི་མེད་སྒྲོལ་མ་ལགས་ཀྱིས་ཨང་ཀི་ལྔ་པ་འདི་ནག་པོ་རེད་གསུངས། ནག་པོ་རེད་པས། འགྲིག་འདུག་ཨ། འདི་ནག་པོ་རེད་པས། འདི་ནག་པོ་རེད་པས། དཔེ་ཡག་པོ་རེད་ལབ་ཨ། ཨོ་ཡ་དཔེ་ཡག་པོ། དེའི་རྗེས་ལ་བསྟན་འཛིན་བདེ་གཤེགས་ལགས་ཡིན་ད། བསྟན་འཛིན་བདེ་གཤེགས་ལགས། ཨང་ཀི་དྲུག་པ་འདི་ཚོན་མདོག་ག་རེ་རེད་དོ། ཚོན་མདོག་ག་རེ་རེད་དོ། ཨོ་རེན་ཇི་རེད་བ། ཨིན་ཇིའི་ཐོག་ལ། ད་བོད་སྐད་ཐོག་ལ་ལི་ཝང་། རེད་པས། དཔེ་ཡག་པོ། ལི་ཝང་། བསྟན་འཛིན་དབང་ཆེན་ལགས། ཨོ་རེན་ཇི་ལ་ལི་ཝང་རེད་པས། ལི་ཝང་། རེད། དཔེ་ཡག་པོ། འགྲིག་སོང་ཨ། དཔེ་ཡག་པོ། བསྟན་འཛིན་བདེ་གཤེགས་ལགས་དཔེ་ཡག་པོ། ཨོ་ཡ། ད་དེ་རྗེས་ལ་བསྟན་འཛིན་འདི་ཡིན་ད། བསྟན་འཛིན་དགེ་ལེགས་ལགས་ཡིན་ད། བསྟན་འཛིན་དགེ་ལེགས་ཚར་རྒྱུ་རེད་བ། བསྟན་འཛིན་དགེ་ལེགས་ལགས་ཚར་རྒྱུ་རེད་བ། བསྟན་འཛིན་དགེ་ལེགས་ལགས། ཨང་ཀི་བདུན་པ་དེ་ཚོན་ཁྲ་ག་རེ་རེད་དོ། ཨང་ཀི་བདུན་པ་དེ་ཚོན་ཁྲ་ག་རེ་རེད་དོ། ཐ་ལ་ཐལ། ཐལ་ལ་རྗེས་ཡོད་རེད་པས། ཐལ། ཐལ། ཐལ་རྗེས་ལ་ག་རེ་ཡོད་རེད། མདོག་ཐལ་མདོག་ཟེར་གྱི་ཡོད་རེད་པས། ཐལ་མདོག་ཡོད་རེད་པས། ཐལ་མདོག་ཟེར་གྱི་ཚོན་ཁྲ་ཅིག་ཡོད་རེད་པས། ཐལ་མདོག་ཟེར་ཚོན་ཁྲ་ཅིག་བསྟན་འཛིན་དེ། དེའི་ཚོན་ཁྲ་དེ། བསྟན་འཛིན་དགེ་ལེགས་ལགས། ཐ་ལ་ཐལ། མ་འོག་ད་ན་རོ་དོ་ག་མདོག་ཐལ་མདོག་ཟེར་དེ་རེད་པས། དེ་རེད་འདུག་བསྟན་འཛིན་དགེ་ལེགས་ལགས། ཐལ་མདོག་ཨོ། Grey color ལ་ཐལ་མདོག་ཡིན་ད། ཨོ་ཡ། ཐལ་མདོག་དེ་རྗེས་ལ་འདི་ཡིན་ད། བསྟན་འཛིན་དབང་ཆེན་ལགས་ཡིན་ད། བསྟན་འཛིན་དབང་ཆེན་ལགས། ཨང་ཀི་བརྒྱད་པ་དེ་ཚོན་ཁྲ་ག་རེ་རེད་དོ། དམར་པོ། དམར་པོ་རེད་པས། དམར་པོ། དམར་པོ་རེད་པས། ཨིན་ཇི་ཐོག་ལ་པར་པལ་རེད་བ། ཨ་ནི། དེ་འདྲས་ཅིག་བྲིས་ཡོད་ན། འདུག་སེ་བྲིས་ཡོད་ན། བསྟན་འཛིན་དབང་ཆེན་ལགས། འདི་ག་འདྲས་སེ་ཀློག་དགོས་རེད། མ་ཞབས་ཀྱུ་མུ། མ་འགྲེང་བུ་མེ་ན་མེན། མུ་མེན། རེད་པས། དེ་ཚོན་ཁྲ་དེ་མུ་མེན་རེད་པས། ཨ་ཡ། རེད་འདུག་མི་འདུག་ལྟ་གི་ཡིན་ད། ཡང་བསྐྱར་ཅིག་བསྟན་འཛིན་དབང་ཆེན་ལགས། ང་ལྟ་གི་མུ་མེན་ལ། མུ་མེན། ཨོ། དཔེ་ཡག་པོ། ཨོ་ཡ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 ། ཨོ་ཡ་ཨོ་ཡ། ཐུགས་རྗེ་གནང་། དཔེ་ཡག་པོ། མུ་མེན་བྱས། ཨང་ཀི་བརྒྱད་པ་དེ་མུ་མེན་བྱས། ཡ། བཀྲ་ཤིས་ཚེ་སྐྱིད་ལགས་ཡིན་ད། བཀྲ་ཤིས་ཚེ་སྐྱིད་ལགས། ཨང་ཀི་དགུ་པ་དེ་དེ་ལ་སྐོར་ར་རྒྱག་དེ་ཉིད་ཀྱི་ཚོན་མདོག་དེ་ཨང་ཀི་དགུ་པ་ལ་བཞག་འདུག་བ། ཨང་ཀི་དགུ་པ་དེའི་ཚོན་མདོག་ག་རེ་རེད་དོ། ཨིན་ཇི་ཐོག་ལ་བྷ་རའུན་རེད་བ། བྷ་རའུན་ལ་བོད་སྐད་ཐོག་ནས་ག་རེ་ལབ། ག་རེ་ལབ་ཀྱི་རེད། བསྟན་འཛིན་དཔལ་སྐྱིད་ལགས། ཨོ། བཀྲ་ཤིས་ཚེ་སྐྱིད་ལགས། སྐད་བཀག་ཤག་ཁྱེད་རང་སྐད་བཀག་ཤག་ཨོན་བྱེད་ཨ། མའིག་ཨོན་བྱེད། ཨོ་ཡ། ད་ཡང་བསྐྱར་ཅིག་ཡང་བསྐྱར་ཅིག་ལབ་དང་། ཡང་བསྐྱར་ཅིག་ཡང་བསྐྱར་ཅིག་ཡག་པོ་ཅིག་གོ་མ་སོང་། རྒྱ་སྨུག་ཨོ། བསྟན་འཛིན་དཔལ་སྐྱིད་ལགས། བྷ་རའུན་ལ་རྒྱ་སྨུག་རེད་ཟེར། རྒྱ་སྨུག་རེད་པས། འགྲིག་སོང་། རེད། དཔེ་ཡག་པོ། བྷ་རའུན་ལ་རྒྱ་སྨུག་རེད། ཨོ་ཡ། ད་དེ་རྗེས་དེ་དེ་ཡིན་ད། བསྟན་འཛིན་ཚུལ་སྒྲོན་ཡིན་ད། ཨ་ནི་འཆི་མེད་སྒྲོལ་མ་ལགས་ཡིན་ད། འཆི་མེད་སྒྲོལ་མ་ལགས་ཡང་བསྐྱར་གོ་སྐབས་ཅིག་སྤྲད་ཀྱི་ཡིན་ད། འཆི་མེད་སྒྲོལ་མ་ལགས། ཨང་ཀི་10་པ་དེ་ཚོན་ཁྲ་ག་རེ་རེད་དོ། དེ་ཚོན་ཁྲ་ག་རེ་བཏང་འདུག་ནཱ་ལོ་ཚོན་ཁྲ་ག་རེ་རེད་དོ། དཀར་པོ། འཆི་མེད་སྒྲོལ་མ་ལགས། དེ་སྐོར་ར་རྒྱག་མཁན་དེ་ཚོན་ཁྲ་ག་རེ་རེད་དོ། རྒན་ལགས་ཚོན་ཁྲ་ག་རེ་གོན་འདུག་སྟོད་ཐུང་ཚོན་ཁྲ་ག་རེ་གོན་འདུག་དཀར་པོ། དཀར་པོ། དཔེ་ཡག་པོ། འདི་ཨང་ཀི་10་པ་འདི་སྐོར་ར་རྒྱག་དེ་ཡིན། འདི་ཚོན་མདོག་དཀར་པོ་རེད་ཤག་ནཱ་ལོ་འདི་ཚོན་མདོག་དཀར་པོ་རེད་ཤག་ཨོ་ཡ། དེ་ནས་མཐའ་མ་འདི་ཡིན་ད། མཐའ་མ་འདི་བསྟན་འཛིན་དཔལ་སྐྱིད་ལགས་ཡིན་ད། བསྟན་འཛིན་དཔལ་སྐྱིད་ལགས། ཨང་ཀི་11་འདི། བསྟན་འཛིན་དཔལ་སྐྱིད་ལགས་ཡོད་པས། ཨང་ཀི་11་དེ་ཚོན་མདོག་ག་རེ་རེད་དོ། ཟིང་སྐྱ། ཟིང་སྐྱ། དཔེ་ཡག་པོ། ཟིང་སྐྱ། ཟིང་སྐྱ་ལ་པིང་ལབ་ཡོད་རེད་བ། ཟིང་སྐྱ་རེད་འདུག་བས། དེ། ཚོན་མདོག་འདི་རེད་འདུག་ཨ། ཟིང་སྐྱ། དཔེ་ཡག་པོ། འཆི་མེད་སྒྲོལ་མ་ལགས་ཀྱིས་ད་ལྟ་དཀར་པོ་གསུངས་སོང་ཨ། དཀར་པོ། བསྟན་འཛིན་དཔལ་སྐྱིད་ལགས་ཀྱིས་པིང་ལ་ཟིང་སྐྱ། ཨོ་ཡ། ད་འདི་བྱེད་ཀྱི་ཡིན་ད། ང་ཚོ་གསལ་བྱེད་30། གསལ་བྱེད་30་འདི་གའི་རེ་རེ་བྱས་ནས་ཡང་བསྐྱར་ཐེངས་མ་གཅིག་འདི་བྱེད་ཀྱི་ཡིན། འགྲོ་གི་ཡིན། ཡག་པོ་བྱས་ནས་ཀློག་ཡ་སྦྱང་གི་ཡིན། སློབ་ཕྲུག་འགའ་ཤས་ཅིག་གསལ་བྱེད་30་ཐོག་ནས་ནི་དྲན་པ་བརྗེད་བསྡད་ཤག་ཁ་སང་སྔོན་ལ་ང་ཚོ་རྒྱུན་རིང་པོ་ཕྱིན་ཙང་། དེ་རིང་ཡག་པོ་བྱས་ནས་ཐེངས་མ་གཅིག་ཀློག་གི་ཡིན་ད། ཨོ་ཡ། གསལ་བྱེད་30། མཉམ་དུ་ཀློག་ཨ། འདི་ག་རེ་རེད། ཨོ་ཡ། ད་རྒན་ལགས་ཀྱིས་མཛུབ་གུ་བཙུགས་གི་བཙུགས་གི་བྱེད་ཡིན་ད། ཀློག་ཤོག་ཨ། ཀ། ཀ། ཁ། ཁ། ག། ང་། ཅ། ཆ། ཆ། ཇ། ཉ། ཏ། ཐ། བ། ན། པ། ཕ། བ། མ། ཙ། ཅ། ཚང་མ་གཅིག་ཤོག་ཨ། པ་ཕ་རེད་བ། འདི་རྗེས་ལ་ཕ་རེད་བ། པ་ཕ། པ། ཕ། བ་མ། ཨོ་ཡ། ཙ། ཐ། ཛ། ཝ། ཞ། ཟ། ཝ། ཡ། ར། ལ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ཡ། ད་རྒན་ལགས་མ་ཀློག་བྱས་ཁྱེད་རང་ཚོ་ཆ་ཚང་མཉམ་དུ་ཀློག་ཡ་ཡིན་ད། རྒན་ལགས་ཀྱིས་མཛུབ་གུ་བཙུགས་ད། འདི་ག་རེ་རེད། འདི་ག་རེ་རེད། ཨོ། དཔེ་ཡག་པོ། མ་བརྗེད་པ་བྱེད་ཨ། མ་བརྗེད་པ་བྱེད་ཨ། ང་ཚོ་ཁ་སང་དེ་གསལ་བྱེད་30་དེ་གའི་དེ་ཡི་གེ་གང་དེ་སླེབས་དུས་ག་ལ་སློབ་ཕྲུག་ཁ་ཤས་ཀྱིས་གསལ་བྱེད་30་ནང་ལོགས་ནས་དེ། དེའི་ནང་ལོགས་ནས་ཞ། ཞ་ལ་ཡ་ཉ་ཟེར་ཀློག་གི་འདུག་ཨ། ཉ་ཟེར་ཀློག་གི་འདུག་ཨ། བྱས་ཙང་གསལ་བྱེད་30་དེ་མ་བརྗེད་པ་བྱེད་ཨ། ཡང་བསྐྱར་འགོ་ནས་སྦྱང་གིན་སྦྱང་གིན་སྦྱང་གིན་བྱེད་ཨ། ནང་ལ་ཀ་ཁ་ག་ང་ཡི་གེ་ལ་ལྟ་བྱས་སྦྱང་དགོས་རེད་ད། ཡི་གེ་ལ་ལྟ་ནས་མ་སྦྱངས་ན་ཨ་ནི་རྗེས་ལ་རྒན་ལགས་ཀྱིས་ཡི་གེ་འདི་ག་རེ་རེད་ཟེར་དུས་ག་ལ། ཡི་གེ་འདི་ལ་ཞ་མ་ལབ་པ་བྱས་ནས། ཡི་གེ་འདི་ལ་ཞ་མ་ལབ་པ་བྱས་ནས་ཉ་ཟེར་ལབ་ནས་ཀློག་ན་ནོར་རེད་བ། རེད་བ། ལྟ་ནས་ཡི་གེ་ལ་ལྟ་བྱས་སྦྱང་ཨ། འོ་ཡ། དཔེ་ཡག་པོ། ད་དེའི་རྗེས་ལ་ང་ཚོ་སྦྱང་ཡ་གཞན་པ་ཅིག་ཡོད། ཨ་ཡ། ད་མཉམ་དུ་ཀློག་ཤོག་ཨ། ཀ་ཁ། ཀློག་ཤོག་ཨ། ཀ་ཁ། ཀ་ཁ། ཁ་ཚ། ཁ་ཚ། མཉམ་དུ་ཀློག་ཤོག་ཨ། བྲིས་ཡ་མེད་ད། དེ་ན་མ་བྲིས་ཨ། ཆ་ཚང་དེ་སི་ཨ། ཁ་ཚ། ཁ་ཚ། ག་པ། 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 ཨོ་ཡ། ད་ཀློག་སྟངས་ཀློག་སྟངས་བྱ་གི་ད་ང་ཚོ་ཡི་གེ་གཉིས་གཉིས་གསུམ་གསུམ་བཞི་བཞི། ཡི་གེ་རིང་པོ་མང་པོ་ཤེས་དགོས་རེད་བ། ཡི་གེ་གཉིས་གཉིས་མཉམ་དུ་སྦྱར་ནས་མཉམ་དུ་སྦྱར་ནས་ཀ་ཁ་ཀ་ཁ། ཁ་ཚ་ཁ་ཚ། ག་པ་ག་པ་ཟེར་ལབ་ནས་ཀློག་སྟངས་བྱ་གི་ད། ཨོ་ཡ། ཅ་ག། ཅ་ག། འདི་ཡི་གེ་འདི་ཅ་རེད་བ། དེ་རྗེས་ཀྱི་ཡི་གེ་འདི་ག་རེད་བ། ཅ་ག། མཉམ་དུ་སྦྱར་ནས་ཀློག་ན་མཉམ་དུ་ཀློག་ན་ཅ་ག། ཨོ་ཡ། དེ་རྗེས་ལ་ཇ་མ། ཇ་མ། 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 ཨོ་ཡ། བསྟན་འཛིན་ཚུལ་ཁྲིམས་ཡོད་པས། བསྟན་འཛིན་ཚུལ་ཁྲིམས། ཁ་སང་སློབ་ཚན་ལ་ཀེམ་ར་ཨོན་བྱེད་ང་ལབ་བསྡད་པ་ཡིན་ད། དེ་རིང་ལ་ཀེམ་ར་ཨོན་མ་བྱས་པ་དེ། སློབ་ཚན་བྱེད་ཀྱི་ཡོད་མེད་ཧ་གོ་གི་མི་འདུག་ད། དེ་གཟིགས་ཨ། བསྟན་འཛིན་བདེ་གཤེགས་ལགས། ལགས། དེ་ལ་གཟིགས་ཨ། ཡི་གེ་ལ་གཟིགས་ཨ། འོ་ཡ། ཡི་གེ་གཉིས་གཉིས་མཉམ་དུ་སྦྱར་བྱས། ཨ་ནི་རྗེས་ལ་ཡི་གེ་འདི་ག་རེ་རེད་ཟེར་དུས་ཡང་ང་ཚོ་ཤེས་ཀྱི་མ་རེད་བ། ཡི་གེ་ལ་མ་བལྟ་བ་ཡིན་ན། འོ་ཡ། བྱ་མ། བྱ་མ། འོ་ཡ། དེ་ཡག་པོ། དེའི་རྗེས་ལ་ཉ་པ། ཉ་པ། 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 འོ་ཡ། བསྟན་འཛིན་སྐལ་བཟང་ལགས། ཏ་ལ། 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 སློབ་ཕྲུག་ཆ་ཚང་མཉམ་དུ་ཀློག་ཤོག་ཨ། ཏ་ལ། ཏ་ལ། འོ་ཡ། དེའི་རྗེས་ལ་ཐ་མ། ཐ་མ། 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 ཨོ། དཔེ་ཡག་པོ། དེའི་རྗེས་ལ་ད་ར། ད་ར། ད་ར། ཨ་ཡ། དཔེ་ཡག་པོ། དེའི་རྗེས་ལ་ན་ཚ། ན་ཚ། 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 ཨ་ཡ། དེའི་རྗེས་ལ་མ་མ། མ་མ། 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 དཔེ་ཡག་པོ། དེའི་རྗེས་ལ་ཚ་བ། ཚ་བ། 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 ཡི་གེ་འདི་ཀློག་དུས་སྐབས་ལ། ཡི་གེ་འདི་ག་རེ་རེད། ཡི་གེ་འདི་ཚ་རེད་བ། ཡི་གེ་འདི་བ་རེད་བ། ཡི་གེ་ཁོ་གཉིས་གཉིས་ཁ་ཚང་ཀློག་དུས། ཁ་ཁ་ཀློག་དུས་ཚ་བ་ཟེར་ལབ། མཉམ་དུ་སྦྱར་ནས་ཀློག་དུས་སྐབས་ལ་སྦྱར་བྱས་ག་འདྲ་སེ་ཀློག་རེད། ཚ་བ་ཟེར་ལབ་ནས་ཀློག་ཡ་རེད་ད། འོ་ཡ། ཚ་བ། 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 འོ་ཡ། ད་སློབ་ཕྲུག་རེ་རེ་བྱས་ནས་རྒན་ལགས་གཅིག་ལ་བྱིན་དུས་བྱེད་ཤོག་ཨ། དེ་གཟིགས་ཨ། བསྟན་འཛིན་བདེ་གཤེགས་ལགས་ཡིན་ད། བསྟན་འཛིན་བདེ་གཤེགས་ལགས་རྒན་ལགས་གཟིགས་ཨ། སློབ་ཕྲུག་གཞན་པ་ཚང་མ་ཁ་ཁ་བཞུགས། ཡི་གེ་ལ་གཟིགས་ཨ། ཡི་གེ་ལ་ལྟ་ཨ། འོ་ཡ། བསྟན་འཛིན་བདེ་གཤེགས་ལགས། ཀ་ཁ། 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 འོ་ཡ། བདེ་གཤེགས་ལགས། ཁ་ཚ། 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 འོ་ཡ། ཧ་པ། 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 འོ་ཡ། དཔེ་ཡག་པོ། ཅ་ག། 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 ཨོ། དཔེ་ཡག་པོ། ཇ་མ། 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 ཨོ། ཝེ་རི་གུཌ། ཉ་པ། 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 འོ་ཡ། ཏ་ལ། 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 འོ་ཡ། ཐ་མ། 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 ཨོ། ཐ་མ། ད་ར། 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 འོ་ཡ། ན་ཚ། ན་ཚ། ཚ། ན་ཚ། ཚ། ཨོ། ཝེ་རི་གུཌ། དཔེ་ཡག་པོ། དེ་གཟིགས་ཨ། ད་ཡི་གེ་གཉིས་ལྷག་སོང་། མ་མ། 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 ཨོ། དཔེ་ཡག་པོ། ཚ་བ། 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 མར་ཀློག་ཡོང་དུས་མཉམ་དུ་སྦྱར་ནས་ཡི་གེ་གཉིས་ཡོད་རེད་བ། ཚ་བ། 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 ཚ་བ་ལ་མཉམ་དུ་ཀློག་ཨ། དཔེ་ཡག་པོ། བསྟན་འཛིན་བདེ་གཤེགས་ལགས། ཝེ་རི་གུཌ། འོ་ཡ། དེའི་རྗེས་ལ་ད་བསྟན་འཛིན་བདེ་གཤེགས་ལགས་ཁྱེད་རང་བྲིས་དེབ་གྲ་སྒྲིག་བྱས། བྲིས་དེབ། དེ་ནས་མར་བྲིས་ཨ། ཀ་ཁ། ཀ་ཁ། གཅིག་གཉིས་གསུམ་བཞི་ལྔ་དྲུག། སློབ་ཕྲུག་གཞན་པ་མ་བྲིས་ཨ། སློབ་ཕྲུག་གཞན་པ་མ་བྲིས་ཨ། ཀློག་ཚར་ན་མ་གཏོགས་མ་བྲིས་ཨ། བསྟན་འཛིན་དབང་ཆེན་ལགས་ཡིན་ད། དེའི་རྗེས་ལ་བསྟན་འཛིན་དབང་ཆེན་ལགས་ཀློག་ཡ་ཡིན་ད། བསྟན་འཛིན་དབང་ཆེན་ལགས། ཀ་ཁ། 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 ཁ་ཚ། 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 འོ་ཡ། ག་པ། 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 ཅ་ག། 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 འོ་ཡ། ཇ་མ། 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 དཔེ་ཡག་པོ། ཉ་པ། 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 ཏ་ལ། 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 དཔེ་ཡག་པོ། ཐ་མ། ཐ་མ། མ། འོ་ཡ། ད་ར། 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 ན་ཚ། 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 དཔེ་ཡག་པོ། མ་མ། མ་མ། ཚ་བ། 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 འོ་ཡ། དཔེ་ཡག་པོ། ད་དེ་རྗེས་ལ་བསྟན་འཛིན་དབང་ཆེན་ལགས་ཁྱེད་རང་བྲིས་ཡ་ཡིན་ད། བྲིས་ཡ་འགོ་བཙུགས་ཨ། བྲིས་ཡ་འགོ་བཙུགས། བྲིས་ཀྱིན་བྲིས་ཀྱིན་བྱེད་ཨ། འོ་ཡ། དེ་རྗེས་ལ་འཆི་མེད་སྒྲོལ་མ་ལགས་ཡིན་ད། འཆི་མེད་སྒྲོལ་མ་ལགས། ཀ་ཁ། ཁ། ཁ་ཚ། ཁ་ཚ། དཔེ་ཡག་པོ། ད་པ། ད་པ། ཅ་ག། ཅ་ག། ཇ་མ། ཇ་མ། ཉ་པ། ཉ་པ། ཏ་ལ། ཏ་ལ། ཐ་མ། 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 དཔེ་ཡག་པོ། ད་ར། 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 དཔེ་ཡག་པོ། ན་ཚ། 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 མ་མ། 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 ཚ་བ། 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 Very good. ད་འཆི་མེད་སྒྲོལ་མ་ལགས་བྲིས་ཨ། བྲིས་ཡ་འགོ་བཙུགས་ཨ། འོ་ཡ། དེ་རྗེས་ལ་སློབ་ཕྲུག་གཉིས་གཉིས་མཉམ་དུ་ཀློག་ཡ་ཡིན་ད། བསྟན་འཛིན་དགེ་ལེགས་ལགས་དང་ངག་དབང་ལགས་མཉམ་དུ་ཀློག་ཡ་ཡིན་ད། བསྟན་འཛིན་དགེ་ལེགས་ལགས་དང་ངག་དབང་ལགས་ཡིན་ད། བསྟན་འཛིན་དགེ་ལེགས་ལགས་དང་ངག་དབང་ལགས་མཉམ་དུ་ཀློག་ཤོག་ཨ། ཀ་ཁ། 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 ཁ་ཚ། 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 ག་པ། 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 ཅ་ག། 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 ཨོ་ཡ། ཁྱེད་རང་གཉིས་ཀློག་ཤེས་ཀྱི་འདུག་ན་མཉམ་དུ་ཀློག་ཨ། ཡ། འདི་ག་འདྲས་སེ་ཀློག་རེད། ཇ་མ། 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 ཨོ་ཡ། དེ་ནས་འདི། ཉ། ཉ་པ། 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 དཔེ་ཡག་པོ། དེ་ནས་འདི། ཏ་ལ། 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 དཔེ་ཡག་པོ། དེ་ནས་འདི། ཐ་མ། ཐ་མ། ཨོ་ཡ། ད་ཁྱེད་རང་གཉིས་བྲིས་ཡ་འགོ་ཚུགས། བྲིས་ཡ་འགོ་ཚུགས། བྲིས་ཤག་བྲིས་ཤག་ཁྱེད་རང་གཉིས་ཡག་པོ་དཔེ་ཀློག་གི་འདུག་ཨོ་ཡ། ཁྱེད་རང་གཉིས་བྲིས་ཡ་འགོ་ཚུགས་ཨ། དེ་རྗེས་ལ་བཀྲ་ཤིས་ཚེ་སྐྱིད་ལགས་ཡིན་ད། བཀྲ་ཤིས་ཚེ་སྐྱིད་ལགས། ཡིག་ལ་གཟིགས་ཨ། ད་ལྟ་བཀྲ་ཤིས་ཚེ་སྐྱིད་ལགས་ད་ལྟ་མ་བྲིས་ཨ། ཀློག་ཡ་ཡིན་ད། བསྟན་འཛིན་ཐར་ལམ་ལགས་ད་ལྟ་མ་བྲིས་ཨ། བསྟན་འཛིན་ཐར་ལམ་ལགས་ད་ལྟ་ཀློག་རྒྱུ་རེད་བ། མ་ཀློག་སྔོན་ལ་མ་བྲིས་ཨ། རྗེས་ལ་ང་ཚོ་མཉམ་དུ་ཀློག་ཡག་པོ་ཅིག་ཀློག་ཡི་གེ་ངོ་ཤེས་སོང་ན་ཨ་ནི་བྲིས་འོ་ལོ། ཨོ་ཡ། བཀྲ་ཤིས་ཚེ་སྐྱིད་ལགས་དེ་གཟིགས་ཨ། ཀ་ཁ། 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 དཔེ་ཡག་པོ། ཁ་ཚ། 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 དཔེ་ཡག་པོ། འདི་ཁ་རེད་བ། འདི་ཚ་རེད་བ། མཉམ་དུ་ཀློག་ན་ཁ་ཚ། ཁ་ཚ། ཁ་ཚ། ཁ་ཚ་བོ་ཡོད་ཀྱི་ཅ་ལག་རྔན་པ་ཁ་ཚ་བོ་དེ་འདྲ་ཡོད་རེད་བ། དེ་ཚོ་ཁ་ཚ། དེ་ནས་ག་པ། ག་པ། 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 སེམས་ཅན་ཁ་ཤས། དེ་ནས་སེམས་ཅན་ཁ་ཤས་དེ་ནས་ཡ། སྤུ་དཀར་པོ་དེ་འདྲ་ཡོད་མཁན། གཟུགས་པོ་ཚང་མ་ནག་པོ་བྱས་ཡིན་ནི་དེ་ནས་ཡ་དཀར་པོ་ཡོད་མཁན། གཡག་འདྲ་བོ་ཡིན་ན་གཡག་ག་པ་ཟེར་བ། དཀར་པོ་ཡོད་མཁན། ཡང་མི་ཡིན་ན་མི་ཆེན་པོ་དེ་འདྲ། ཨ་ཁུ་ཆེན་པོ་དེ་ཚོ། ཆེན་པོ་དེ་ཚོ་སྐྲ་མགོ་ལ་སྐྲ། འདི་སྒང་ལ་སྐྲ་མེད་པ་དེ་འདྲ་འདུག་ཨ། སྐྲ་མེད་རྒྱུ་སྐྲ་མ་སྐྱེས་རྒྱུ་དེ་འདྲ་འདུག་ཨ། དེ་ཚོ་ལ་ག་རེ་ལབ་ཀྱི་རེད། ཡང་ག་པ་ལབ་ཀྱི་རེད་བ། འོ་ཡ། ཅ་ག། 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 དཔེ་ཡག་པོ། ཐུགས་རྗེ་གནང་། བསྟན་འཛིན་ཐར་ལམ་ལགས་ཡི་གེ་ལྟ་ཨ། ཇ་མ། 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 དཔེ་ཡག་པོ། ཅ་ག་ཟེར་ན་ང་ཚོས་ཅ་ལག་བདག་གཅེས་བྱས་པ། བདག་པོ་རྒྱག་པ་རེད་བ། ཅ་ལག་གཙང་མ་བཟོས། ནང་གཙང་མ་བཟོས། ཅ་ལག་ཕྱིས། ཅོག་ཙེ་ཕྱིས། གད་ཕྱགས་གཙང་མ་བཟོས། བདག་གཅེས་བྱས་པ་ལ་ཅ་ག་བྱས་པ་ཟེར་རེད་བ། ཇ་མ། ཇ་མ་ལབ་ན་ཇ་བཟོ་མཁན། ཇ་བླུག་མཁན། ཇ་མ། འོ་ཡ། ཉ་པ། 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 ཨོ་ཉ་པ་ཟེར་དུས་ག་རེ་རེད། ཉ་ཟིན་མཁན། ག་རེ་རེད། ཨིན་ཇི་ཐོག་ནས་ག་རེ་ལབ་ཀྱི་རེད། ཕི་ཤར་མེན་ལབ་ཀྱི་རེད་བ། ཉ་ཟིན་གྱི་རེད་བ། དེ་ཆུ་འགྲམ་ལ་འགྲོ་རྒྱུག་པ་དེ་འདུག་བྱས་ནས་ཉལ་འཇུག་གི་འདུག་ཨ། དེ་ལ་ཉ་པ། ཉ་པ། འོ་ཡ། བཀྲ་ཤིས་ཚེ་སྐྱིད་ལགས་དང་བསྟན་འཛིན་ཐར་ལམ་ལགས་དཔེ་ཡག་པོ་ཀློག་འདུག་ཡིན་ད། མུ་མཐུད་ནས་ཡིན་ད། ཏ་ལ། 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 ཏ་ལ་ཟེར་ན་ཁ་སང་སྔོན་ལ་ང་ཚོ་གཅིག་སྦྱངས་ཚར། ཀོ་ཀོ་ནཊ་གི་སྡོང་པོ་དེ་ལ་ཏ་ལའི་སྡོང་པོ་ཟེར་ལབ་ཀྱི་རེད་ལབ་ཟེར་བ། ཏ་ལའི་སྡོང་པོ། ཏ་ལ། ཏ་ལ་ཟེར་ན་ཤིང་སྡོང་གི་མིང་རེད་ད། ཊི་རི་མིང་རེད་ད། འོ་ཡ། ཐ་མ། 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 རྒྱ་ཆེ་ཡིན་ད། ཐ་མ། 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 ཨོ་ཐ་མ་ལབ་ན་ལ་སི། ཨིན་ཇི་ཐོག་ལ་ལ་སི་ལབ་ཀྱི་འདུག་བ། ལ་སི་ལབ་སོང་། ཐ་མ་རེད་ཤག་རྒྱུགས་ཤར་གློད་དུས་རྒྱུགས་ཤར་གློད་སློབ་ཕྲུག་གསུམ་རྒྱུགས་ཤར་མཉམ་དུ་གློད་ཀྱི་ཡོད་ན་སློབ་ཕྲུག་གཅིག་ལ་སི་ལབ་ཀྱི་རེད་བ། ཨོ་ཐ་མ། ཐ་མ་ལབ་སོང་། འོ་ཡ། ད་ར། ད་ར། ཀློག་གི་ཡོད་པས། བསྟན་འཛིན་བཀྲ་ཤིས་ཚེ་སྐྱིད་ལགས། ན་ཚ། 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 འོ་ཡ། མ་མ། མ་མ། འོ་ཡ། བསྟན་འཛིན་ཐར་ལམ་ལགས། ཚ་བ། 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 མཉམ་དུ་སྦྱར་ནས་ཀློག་ཡོང་དུས་ཚ་བ་ཟེར་ཀློག་ཨ་ནི་ཡི་གེ་གཅིག་གཅིག་ཀློག་དུས་འདི་བ་ཟེར་ཀློག་དགོས་རེད་ད། འོ་ཡ། ད་བྲིས་ཡ་འགོ་ཚུགས། དཔེ་ཡག་པོ། ཨོ་ད་སློབ་ཕྲུག་ཆ་ཚང་བྲིས་ཡ་འགོ་ཚུགས་ཨ། བསྟན་འཛིན་ཚུལ་སྒྲོན་དང་ད་ལྟ་བསྟན་འཛིན་དཔལ་སྐྱིད་ལགས། བསྟན་འཛིན་དཔལ་སྐྱིད་ལགས་ཁྱེད་རང་བྲིས་ན་འགྲིག་བ། ཁྱེད་རང་ཀློག་ཤེས་ཀྱི་རེད་བ། བསྟན་འཛིན་དཔལ་སྐྱིད་ལགས་ཐེངས་མ་གཅིག་ཀློག་ཤེས་ཀྱི་འདུག་ལྟ་གི་ཡིན་ད། བསྟན་འཛིན་དཔལ་སྐྱིད་ལགས་འདི་ག་འདྲས་སེ་ཀློག་དགོས་རེད། ཀ་ཁ། ཀ་ཁ། ཨོ་དཔེ་ཡག་པོ། དེ་ནས་འདི། ཁ་ཚ། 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 ཨོ་མཉམ་དུ་ཀློག་ན་ཁ་ཚ། ཨོ་ཡ་དཔེ་ཡག་པོ། དེ་ནས་འདི། ག་པ། ག་པ། ཨོ་དཔེ་ཡག་པོ། དེ་ནས་འདི། ཅ་ཀ། ཅ་ཀ། ཨོ་དཔེ་ཡག་པོ། ཇ་མ། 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 ཨོ་ཝེ་རི་གུཌ། དེ་ནས་འདི། ཉ་པ། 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 ཨོ་ཕི་ཤར་མེན་ལབ་ཀྱི་རེད་བ། ཉ་འཇུ་མཁན་དེ་ལ་ཉ་པ་ཟེར་ལབ་ཀྱི་རེད་བ། དཔེ་ཡག་པོ། དེ་ནས་འདི། ཏ་ལ། ཏ་ལ། ཨོ་ཏ་ལའི་སྡོང་པོ། ཀོ་ཀོ་ནཊ་ཊི་རི་ལ་ཏ་ལ་ཟེར་རེད་བ། དེ་ནས་འདི་ལ། ཐ་མ། ཐ་མ། ཨོ་དཔེ་ཡག་པོ། ད་ར། ད་ར། ཨོ་ཝེ་རི་གུཌ། ན་ཚ། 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 ཨོ་དཔེ་ཡག་པོ། མ་མ། མ་མ། ཨོ། ཚ། ཚ་བ། ཚ་བ། ཨོ་འགྲིག་སོང་འགྲིག་སོང་། དཔེ་ཡག་པོ། བསྟན་འཛིན་དཔལ་སྐྱིད་ལགས་ཁྱེད་རང་བྲིས་ཨ། ཀློག་སྟངས་དཔེ་ཡག་པོ་འདུག་ཨོ་ཡག་པོ་དཔེ་ཀློག་སོང་། ཨོ་ཡ། ད་སློབ་ཕྲུག་གཞན་པ་སུ་སུ་བྲིས་ཚར་མ་སོང་། ཕར་བྲིས་ཀྱི་བྲིས་ཀྱི་ཀློག་གི་ཀློག་གི་བྱས་ནས་བྲིས་ཨ། ཀ་ཁ། ཀ་ཁ། ཁ་ཚ། ཁ་ཚ། ག་པ། ག་པ། ཅ་ག། ཅ་ག། ཇ་མ། ཇ་མ། ཉ་པ། ཉ་པ། ཨོ་འཆི་མེད་སྒྲོལ་མ་ལགས་དཔེ་ཡག་པོ། ཨོ་ཡ། ངག་དབང་ལགས་འགྲིག་སོང་། ཨོ་དེ་རྗེས་ལ་བསྟན་འཛིན་སྐལ་བཟང་ལགས་འགྲིག་སོང་། དཔེ་ཡག་པོ། ད་བྲིས་ཚར་མཁན་དེ་གས་སོ་སོ་སོ་གཅིག་ཀློག་ཨ། སོ་སོ་བྲིས་རྒྱུ་དེ་ག་འདྲས་བྲིས་འདུག་ཡི་གེ་དེ་ངོ་ཤེས་ཡ་ཅིག་བྲིས་འདུག་བས། ཀ་ཡིན་ན་ཀ་འདྲ་བོ་བྲིས་འདུག་བས། ཀློག་ཨ། ཀ་ཁ། ཀ་ཁ། ཁ་ཚ། ཁ་ཚ། བྲིས་ཚར་མཁན་དེ་གས་ཡང་བསྐྱར་གཅིག་ཀློག་ཨ། ཀློག་གི་ཀློག་གི་བསྡད་ཨ། ཀློག་ནས་བསྡད་ཨ། བྲིས་ཚར་མཁན་དེ་གས་ཐེངས་མ་གཅིག་ཀློག་ནས་བསྡད་ཨ། འཆི་མེད་སྒྲོལ་མ་ལགས། སོ་སོའི་བྲིས་དེབ་ལ་བྲིས་རྒྱུ་དེ་གས་ཐེངས་མ་གཅིག་ཀློག་ཨ། ཏ་ལ། ཏ་ལ། བསྟན་འཛིན་ཐར་ལམ་ལགས་ཀློག་གི་ཡོད་པས། ཀློག་གི་ཀློག་གི་བྲིས་ཨ། ཐ་མ། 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 ད་ར། ད་ར། ན་ཚ། ན་ཚ། མ་མ། མ་མ། ཚ་བ། ཚ་བ། ཉ་པ། ཉ་པ། ཏ། ཏ། ཨ་ཡ། འཆི་མེད་སྒྲོལ་མ་ལགས་འགྲིག་སོང་། དཔེ་ཡག་པོ། བསྟན་འཛིན་བདེ་གཤེགས་ལགས་བྲིས་ཚར་སོང་ཨ། བྲིས་བྱུང་། འགྲིག་ཤག་འགྲིག་ཤག་དཔེ་ཡག་པོ། ད་ར་ད་ར། མ་མ་མ་མ། ན་ཚ་ན་ཚ། མ་མ་མ་མ། ཚ། བ་ཟེར་ལ་ཀློག་རེད་ད། ཚ་ཟེར་ཀློག་འདི་བ་ཟེར་ལ་ཀློག་ཨ་ནི་མཉམ་དུ་སྦྱར་ནས་མཉམ་དུ་ཀློག་དུས་ག་ལ་ཚ་བ། ཚ་བ། ཚ་བ་ཚ་བ། ཚ་བ་ཚ་བ་ལབ་ནས་ཀློག་ཡ་ཡིན་ད། འདི་བ་རེད་བ། འདི་བ་མ་རེད་བ། གསལ་བྱེད་30་ནང་ལོགས་ནས་འདི་ཡི་གེ་འདི་བ་མ་རེད་བ། བ་ཡི་གེ་གཞན་པ་ཅིག་ཡོད་བ། ཙ་ཚ་ཛ་ཝ་ཡི་གེ་གཞན་པ་ཅིག་ཡོད་བ། བསྟན་འཛིན་བདེ་སྐྱིད་ལགས་ཐེངས་མ་གཅིག་ཀློག་ཨ། བསྟན་འཛིན་དགེ་ལེགས་ལགས་དཔེ་ཡག་པོ། འོ་ཡ། ཐུགས་རྗེ་གནང་། ཡག་པོ་དཔེ་བྲིས་ཤག་ཡིག་གཟུགས་དཔེ་ཡག་པོ་བྲིས་ཀྱི་འདུག་སློབ་ཕྲུག་ཆ་ཚང་ཡིག་གཟུགས་དཔེ་ཡག་པོ་བྲིས་ཀྱི་འདུག་ཡི་གེ་ཡག་པོ་སྦྱང་གི་ཡོད་ས་རེད་པས། ནང་ལ་ཡི་གེ་སྦྱང་བྲིས་དེབ་ལ་བྲིས། ཀ་ཁ་ག་ང་ལ་བྲིས་ཀྱི་ཡོད་པས། དུས་ཚོད་སྟོང་པ་ཡོད་དུས་སྐབས་ལ་ཀ་ཁ་ག་ང་། དེ་རིང་གསུམ་བྲིས། སང་ཉིན་གསུམ་བྲིས། ཉི་མ་རེ་རེ་བཞི་བཞི་བྲིས་ན་འགྲིག་གི་རེད་བ། དེ་རིང་ཀ་ཁ་ག་ང་བཞི་བྲིས། སང་ཉིན་ཅ་ཆ་ཇ་ཉ་བྲིས། གནངས་ཉིན་ཏ་ཐ་ད་ན། ཉི་མ་རེ་རེ་ཡི་གེ་བཞི་བཞི་སྦྱངས་ན་ཨ་ནི་ཀ་ཁ་ག་ང་ཚང་མ་ཡིག་གཟུགས་ཡག་པོ། ཨ་ནི་ཡི་གེ་ཡག་པོ་ངོ་ཤེས་ཀྱི་རེད་བ། མང་ཆེ་གིས་ཡག་པོ་སྦྱང་གི་ཡོད་ས་རེད་བ། ཡིག་གཟུགས་དཔེ་ཡག་པོ་བྲིས་ཀྱི། ཡག་པ་ཡག་པ། བསྟན་འཛིན་དགེ་ལེགས། བསྟན་འཛིན་སྐལ་བཟང་ལགས་འགྲིག་སོང་། དཔེ་ཡག་པོ། ཨོ་ཡ། བསྟན་འཛིན་སྐལ་བཟང་ལགས་འགྲིག་སོང་། བསྟན་འཛིན་དབང་ཆེན་ལགས་འགྲིག་སོང་། དཔེ་ཡག་པོ། བསྟན་འཛིན་དབང་ཆེན་ལགས་ཐུགས་རྗེ་གནང་། ད་ཐེངས་མ་གཅིག་ཀློག་ཨ། སུ་བྲིས་རྒྱུ་དེ་ཐེངས་མ་གཅིག་ཀློག་ཡིན་ད། འདི་གཅིག་ལ་བཀྲ་ཤིས་ཚེ་སྐྱིད་ལགས་ཐེངས་མ་གཅིག་སྟོན་ད། ཨ་ནི་བསྟན་འཛིན་ཚུལ་ཁྲིམས་ཡོད་པས། བསྟན་འཛིན་ཚུལ་ཁྲིམས་ལགས། བྲིས་རྒྱུ་དེ་གཅིག་སྟོན་ཨ། སྟོན་ཚར་སོང་ན་དེ་ནི་ཐེངས་མ་གཅིག་ཀློག་བཅུག་གི་ཡིན་ད། བསྟན་འཛིན་ཚུལ་ཁྲིམས་ཡོད་པས། ཐེངས་མ་གཅིག་སྟོན་ཨ། ཨོ་ཡ། དཔེ་ཡག་པོ། མ་རེད། ང་ཅི་མ་རེད་དེ་ན་ད་ཅི་ན་ལ་མོ་ཊ་ནང་ལ་འདུག་ད་དེ་ལ་སྐར་མ་2་ཡིན་ད། སྐར་མ་2། སྐར་མ་2་ཀྱི་རྗེས་ལ་ནི་ང་ཚོ་དེའི་འོག་ནས་མར་གསར་པ་འགྲོ་གི་ཡིན་ད། བྲིས་མ་ཚར་བ་ཡོད་ན་ཨ་ནི་རྒན་ལགས་ཀྱིས་ནང་ལས་ལ་བྲིས་ནས་བསྐུར་ཡོང་། ནང་ལས་ལ་བྲིས། སོ་སོ་གིས་བྲིས་སྦྱང་། ཀློག་སྟངས་སྦྱང་། བྲིས་ཡང་ཀློག་སྟངས་སྦྱང་། ཨ་ནི་རྒན་ལགས་ལ་པར་བརྒྱབ་ནས་ཚུར་བཏང་ཤོག་ཨ། ཚོན་ཁྲ་བཏང་གི་ཡིན་ནའི་བཏང་། སོ་སོ་གི་ཚོན་ཁྲ་ག་རེ་དགའ་བོ་ཡོད་ནའི་དེ་བཏང་ནའི་འགྲིག་གི་རེད། ཡི་གེ་བྲིས། རྒན་ལགས་ཀྱིས་དཔེ་ཆ་བཞག་ན་ཡི་གེ་ཚང་མ་ལ་ཚོན་ཁྲ་མ་འདྲ་བ་བཏང་འདུག་ཨ། ང་ཚོ་ཁ་སང་ཀ་ལར་སི་སྦྱངས་ཡིན་པ། ཀ་ལར་སི་སྦྱངས་ཚར་བའི་རྗེས་ལ་ཀ་ཁ་ལ་ཚོན་ཁྲ་དམར་པོ། དེ་ལ་སྔོན་པོ། དེ་ལ་སེར་པོ། དེ་ལ་མུ་མེན་བཏང་འདུག་ཨ། དེ་ལ་ནག་པོ། དེ་ལ་ཟིང་སྐྱ་བཏང་འདུག་ཨ། ལྗང་གུ། ལྗང་གུ། ཐལ་མདོག་བཏང་འདུག་ཨ། བྱས་ཙང་ཚོན་མདོག་ཡང་མཉམ་དུ་ཤེས་ཡག་གི་ཆེད་དུ་ཡང་ཡི་གེ་ལ་ཚོན་མདོག་བཏང་། ཚོན་ཁྲ་བཏང་བྱེད་ཡ་ཡོད་རེད་བ། བཀྲ་ཤིས་ཚེ་སྐྱིད་ལགས་གཅིག་སྟོན་དང་། ཚར་སོང་བས། ཨ་ཡ་བྲིས་ཨ། བྲིས་ཨ། ཡིན་ད། Why is no erasure? གཅིག་གཉིས། གཉིས་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12། 12་འདུག་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12། ཚིག་དེ་རིང་12་ཀློག་སྟངས་སྦྱངས་རེད་ད། 12། དེའི་འོག་དེ་ནས་ད་དུང་གཅིག་གཉིས་ཅིག་འགྲོ་ཡིན་ད། མ་ཚར་བས་ན་རྒན་ལགས་ཀྱིས་ནང་ལས་བསྐུར་ཡོང་། ཨོ་ཡ། ད་ད་ག་རང་མཚམས་བཞག་གི་ཡིན་ད། ད་ག་རང་མཚམས་བཞག་གི་ཡིན། བྲིས་ཡ་དེ་ལྷག་མ་དེ་མ་ཚར་བ་དེ་གས་སོ་སོ་ཤར་སོ་སོ་ནང་ལ་བྲིས་ཡ་བྱས། ནང་ལ་བྲིས་ནི་རྒན་ལགས་ལ་བཏང་ཤོག་ཨ། ཨོ་ཡ། ད་དེ་རྗེས་དེ་ཡིན་ད། ཐེངས་མ་གཅིག་ཀློག་ཤོག་ཨ། དེ་རྗེས་དེ་ཡིན་ད། ཡི་གེ་གསར་པ་རེད་ད། ད་མ་བྲིས་ཨ། བྲིས་ཡ་མཚམས་བཞག་ཨ། ཞ་ར། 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 ཨ་ཡ་དཔེ་ཡག་པོ། དེ་གཅིག་གི་ཡི་གེ་དེ། འདི་འགྲོ་གི་ད་ག་ཤོ། ཟ་མ། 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 མ། ཟ་མ། ཨ་ཡ། ཟ་མ། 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 ཡ་མ། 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 དཔེ་ཡག་པོ། ལ་ལ། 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 ཤ་ཚ། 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 ས་ཆ། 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 དཔེ་ཡག་པོ། འཆི་མེད་སྒྲོལ་མ་ལགས་དཔེ་ཡག་པོ་དོ་སྣང་བྱེད་ཀྱི་འདུག་ཡག་པོ་དཔེ་ཀློག་འདུག་ཨ། ཡ་སློབ་ཕྲུག་གཞན་པ་ཆ་ཚང་ད་སྨྱུ་གུ་བཞག་ཨ། སྨྱུ་གུ་ལག་པ་ལ་མ་འཇུ་ཨ། ལག་པ་འདུག་བྱས་ནས་དེ་ང་ཚོ་འཛིན་གྲྭ་ལ་འགྲོ་དུས་ག་རེ་བྱེད་ཀྱི་རེད། སློབ་གྲྭ་ལ་འགྲོ་ན། Fold your arms ལབ་ཀྱི་རེད་བ། ལག་པ་འདུག་བྱེད་ཀྱི་རེད་བ། ཅོག་ཙེ་སྒང་ལ། ཊེ་བལ་སྒང་ལ་ལག་པ་འདུག་བྱས། ང་ཚོ་ཀློག་གི་ཡིན་ད། ཡི་གེ་ཀློག་གི་ཡིན་ད་ཟེར་དུས་ལག་པ་འདུག་བྱེད་ཀྱི་རེད་བ། ཨ་ནི་ང་ཚོ་བྲིས་ཀྱི་ཡིན་ད་ཟེར་དུས་ཡང་སྨྱུ་གུ་ལེན། བྲིས་དེབ་ལེན། ཡིན་ད། ད་ཀློག་ཡ་ཡིན་ད། ས་ཆ། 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 དཔེ་ཡག་པོ། ཐུགས་རྗེ་གནང་། Very good. ད་ཆ། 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 དཔེ་ཡག་པོ། ཞ་ལ། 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 ཧ་ཧ། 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 རེད་པས། ཧ་ཧ་ཧ་ཧ། ཧ་ཧ་རེད་པ། ང་ཚོ་གད་མོ་བགད་པའི་ཡི་གེ་འདི་མར་ཡི་གེ་ལ་བྲིས་ན་ཧ་ཧ་ཟེར་ལ་བྲིས་རེད་པ། ཡི་གེ་ལ་ ཨ་ཕ། ཨིན་ཇི་ལ་ ཨ་ཕ། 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 ཨ་མ། ཨ་མ། ཨོ་ཡ། ད་འདི་ཡིན་ད། དེ་རིང་གི་ད་རེས་བདུན་ཕྲག་གི་བདུན་ཕྲག་གཅིག་གི་ནང་སྦྱོང་འདི་ནང་ལས་ཧོམ་ཝོག་ལབ་ཀྱི་རེད་བ། ཧོམ་ཝོག་འདི་ག་རེ་ཡིན་ཟེར་ན། དེ་རིང་ང་ཚོ་འདི་བར་དུ་བྲིས་རེད་བ། དེ་རིང་འཛིན་གྲྭ་ནང་ལོགས་ལ་འདི་བར་དུ་བྲིས་རེད་བ། ཨ་ནི་ནང་ལས་འདི་ག་རེ་ཡིན་ཟེར་ན། དེ་ཚོ་ཆ་ཚང་ཡག་པོ་བྱས་ནས་བྲིས། ཡིན་ཡི་གེ་ལ་ཚོན་ཁྲ་བཏང་ཡ་ཡིན་ད། ཀ་ཁ་ཚོན་ཁྲ་གཞན་པ་ཅིག་བཏང་། ཁ་ཚ་ཚོན་ཁྲ་གཞན་པ་ཅིག་བཏང་། ཚོན་ཁྲ་བཏང་། སྐེ་ལ་ལ་ཚུར་བསྐུར་ཤོག་ཨ། ཨ་ཡ་དེའི་ཆ་ཚང་བྲིས་བྱས་ཡག་པོ་བྱས་ནས་བྲིས། ཉི་མ་རེ་རེ་གཉིས་གཉིས་བྲིས་ནས་བྲིས་རེད། ཉི་མ་རེ་རེ་གཉིས་གཉིས་བྲིས་ཡ་ཡོད་རེད་བ། གཟའ་ཟླ་བ་ལ་དེ་གཉིས་བྲིས། གཟའ་མིག་དམར་ལ་དེ་གཉིས་བྲིས། ལྷག་པར་དུ་དེ་གའི་བྲིས་ནས་བྲིས། ཉི་མ་རེ་འདུག་འདུག་ཁ་ཤས་ཁ་ཤས་བྲིས་ཨ། རྒན་ལགས་ལ་ཚུར་བཏང་ཤོག་ཨོ་ཡ། རྗེས་ལ་སྐར་མ་གཅིག་གཉིས་ཅིག་རག་འདུག་ཨ། འདི་ངོ་ཤེས་ཀྱི་འདུག་ཨ། བསྟན་འཛིན་བདེ་ཆེན་ལགས་འདི་ག་རེ་རེད་དོ། ཕྲུ་གུ་ཆ་ཚང་འདི་ག་རེ་རེད་དོ། ཡི་གུ། ཡི་གུ་དཔེ་ཡག་པོ། དེ་ནས་འདི། ཞབས་ཀྱུ། ཞབས་ཀྱུ། ཨོ་ཡ་སྐྱབས་འགྲོ་བྱེད་ཀྱི་ཡོད་ད། དེ་ནས་འདི། འགྲེང་བུ། འགྲེང་བུ་དཔེ་ཡག་པོ། ཨོ་ཡ། དེ་ནས། ན་རོ། ན་རོ། དབྱངས་བཞི་དེ་གས། དེ་གས་ལ་དེ་གས་གཅིག་གཉིས་གསུམ་བཞི་དེ་གས་ལ་ག་རེ་ལབ་ཀྱི་རེད། དབྱངས་བཞི། དབྱངས་བཞི། དཔེ་ཡག་པོ་དབྱངས་བཞི། ཨོ་ཡ། ད། འདི་ད། ཡི་གེ་འདི་ག་རེ་རེད། ང་། ང་། སློབ་ཕྲུག་ཆ་ཚང་གཟིགས་ཨ། མགོ་སྐོར་འཐེན་རྒྱུ་ཡི་གེ་འདི་ག་རེ་རེད། ང་། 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 དཔེ་ཡག་པོ། དེ་ནས། ང་བྱས་དཔེ་ཡག་པོ། དེ་ནས། ཡི་གེ་འདི་ག་རེ་རེད། ག། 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 སློབ་ཕྲུག་ཆ་ཚང་གཟིགས་ཨ། ག་དཔེ་ཡག་པོ། ཨོ་ཡ། དེ་ནས་ཡི་གེ་འདི་ག་རེ་རེད། ཁ། ཁ་དཔེ་ཡག་པོ། ཨོ་ཡ་ཁ་བྱས། དེ་ནས་འདི། ཀ། ཀ། ཀ་དཔེ་ཡག་པོ། ཨོ་ཡ། དེ་ནས་ཡི་གེ་འདི། ཇ། ཇ། ཇ་དཔེ་ཡག་པོ། དེ་ནས་ཡི་གེ་འདི། ཆ། ཆ། ཆ་དཔེ་ཡག་པོ། དེ་ནས་ཡི་གེ་འདི། ཡི་གེ་འདི། ཅ། ཅ་བྱས་དཔེ་ཡག་པོ། དེ་ནས་ཡི་གེ་འདི། ཏ། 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 ཨོ་ཡ། ཡི་གེ་འདི། ད། ད། ཡི་གེ་འདི། ཐ། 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 ཡི་གེ་འདི། ན། མགྱོགས་པོ་མགྱོགས་པོ་འགྲོ་གི་ཡིན་ད། དུས་ཚོད་མི་འདུག་ཨ། ཨོ་ཡ། འདི་ཅི་ལ། ཡི་གེ་འདི། པ། པ། དེ་ནས་ཡི་གེ་འདི། མ། ཨོ་མ། དཔེ་ཡག་པོ། ཡི་གེ་འདི། བ། ཡི་གེ་འདི། ཕ། ཕ། དཔེ་ཡག་པོ། རྒན་ལགས་ཀྱིས་ཡི་གེ་དཀྲུགས་ནས་བཞག་འདུག་བ། པ། ཕ། ཕ་མ་འདུག་ཟེར་བ། དཀྲུགས་ནས་བྱས་ན། རེད་པས། འོ་ཡ། དེ་ནས་ཡི་གེ་འདི། ཟ། ཚ། ཚ། ཙ། ཚ། དེ་ནས་ཡི་གེ་འདི། ཙ། ཙ། ཨོ་དཔེ་ཡག་པོ་ཙ། ཨ་ཡ། དེ་ནས་ཡི་གེ་འདི། ཛ། ཛ། ཝ། དེ་ནས་འདི། ཝ། ཝ། ཙ། ཚ། ཛ། ཝ། ཨོ་དཔེ་ཡག་པོ། དེ་ནས་ཡི་གེ་འདི། ཨ། ཨ། དཔེ་ཡག་པོ། དེ་ནས་འདི། ཨ། ཨོ་དཔེ་ཡག་པོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དེ་རིང་གི་དེ་རིང་ནང་ལས་དེ་ག་རེ་ཡིན་ལབ་ན། དེ་ཡིན་ད། ང་ཚོ་ད་གིན་སྔོན་ལ་བྲིས་མ་ཚར་བ་དེ་གས། བྲིས་མ་ཚར་བ་དེ་གས། དེ་གས་ཡིན་ད། ང་ཚོ་ནང་ལས་ཡིན་ད། དེ་གས་རྒན་ལགས་ཀྱིས་བསྐུར་ཡོང་གོ་ཨ། ཨོ་ཡ་རྒན་ལགས་ཀྱིས་བསྐུར་ཡོང་གོ། སློབ་ཕྲུག་ཆ་ཚང་དེ་ཀློག་སྟངས་ཡག་པོ་ཅིག་སྦྱང་། ཀ་ཁ་ག་ང་ཡང་བསྐྱར་བསྐོར་ནས་ཡག་པོ་སྦྱང་ཨ། ཨ་ཡ། ཨ་ཡ་ད་ང་ཚོ་ཚོགས་ཐེངས་དུས་ཚོད་འདི་ད་ག་རང་རྫོགས་སོང་། ཨ་ནི་ང་ཚོ་རྗེས་མ་ཐུག་ལོ། ཨ་ཡ་བཱའི་བཱའི། ཀློག་སྟངས་ཡག་པོ་སྦྱང་ཨ། དེ་རིང་སོ་སོའི་བྲིས་དེབ་ནང་ལ་ཀློག་སྟངས་ཡག་པོ་སྦྱང་ཨ། བཱའི་བཱའི། བཱའི་བཱའི། ཨ་ཡ་བཱའི་བཱའི། བཱའི་བཱའི། ཉིན་མོ་བདེ་ལེགས།